False prosecution། ཆུ་ཚོད་སོང་། ཆུ་ཚོད་3་པ་དེ་རེད། ཀྱེ་རྩ་བའི་པུར་ཤི། དེ་ཚ་ངས་ཆུ་ཚོད་ཁྱི་ལོག་ཏུ་ཆུ་ཚོད་སྦྱར། ཆུ་ཚོད་ལ་དུ་ཆུ་གྲང་མོ་ཨ་ཡོ། ལོག་ཤི་པར་གོ་ད། དེ་ཚ་སྐྱོ། ཨ་ཡོ་ད་ཉུང་ཉུང་ཁྱི་མ་ཉ་ཆུ་ཤི། ཁོ་ཐོ་ཁྱོད་མང་ཞིག་ནུ་ད་ཚེ་ངའི་ཕྱི་ལོགས་མ་འགྲོ་ལོ་ཁྱོད་ཕྱི་ལོགས་འགྲོ་འགྲོ་ན་ན་དེ་ཐོ་འདྲ་ད་ཚེ། ཁ་སེང་དང་། ཨ་ཡ་ཆམ་པ་ན་ཡ་ད་དྲག་ཡོང་རང་མ་རེད་ཞིག་གོ་ད། ད་ནི་ཅང་ཉལ་ཤི་ལ། ད་ནི་ཚོ་བ་ཞིག་གཏོགས་ཀྱི། ཕྱི་དྲོ་གནམ་གཤིས་གྲང་མོ་རང་གི་འཁྱག་ཡིན། ཏིང་ཏིང་། ཚ་བ་མི་འདུག་ཚ་བ་98། 98.9་འགྲོ་ཞིག་འདུག་ད་ནི་དེ་ཅག་ལ་ངས་འཇུག་ཡོད་ཅིང་ལ། ཨ་དེ་ཉ་ཡི་ད་ནི། ལོག་སི་དང་། One week later. ཆུ་གཏོང་ད། འཇིག་ལོག་དེ་དེ་དེ་རྒྱབ་དེ་རྐུབ་འགྲམ་དེ་ཞིག་ཞིག་ཨ་ཡོ་འགྲོ་ན་ཞིག་ཞིག་དེ་དེ་དེ་སོ་འོ་དེ་ཡང་། ཨ་སྟེ། ཁ་ཅིག་ན་དུ་ནི་ན་ཚ་དང་། ཉི་མ་ན་ཡིན་དེ། ཉི་མ་ན་ཚ་དེ་རང་རྒྱུད་ན་ཡིན་དུ། བྲེ་དེ་ག་ལེ་ཡོད་དུ་ཡ། ཆུ་ཚོད་བརྒྱ་རེ་དེ་ཁྱི་ཞིག་ཏུ་གོ་ཆི། འདི་སྟེ། ཏིང་ཏིང་གོ་ལ་སོང་། ཉི་མ་ཉལ། འདི་ང་ཤ་ལ། ཁྲེའི་སྐོར་དང་གྲང་མོ་མ་འདྲ། ཉི་མ་ཨི་ལོ་ཅུ་རི་བོར་གེ་དུ་དེ་ནས་ཅིག་རྩ་ཅིག་ངོ་ཅིག་ཆིག་ཡོད་ར་ཆེ་དུ། ཨ་ཡོ། ཆུ་ཚོད་ཀྱི་ལ་བ། བཏུང་ཆུ་གི་ཤི་ད། གཟུགས་ཅན་མི་ཟན་པས། གཟུགས་ཅན་མི་ཟན་པས། གཟུགས་ཅན་མི་ཟན་མི་གི་གཟུགས་ཅན་མི་འདུག་གཟུགས་པོ་གནོད་མ་ཤེས། Two years later. ནོ་ནའི་འདུག་གྲོགས་ནའི་འདུག་གྲོགས་ནའི་འདུག་ཁ་ཅིག་དེ་ཕ་ཟླ་མཚན་ཕ་པེར་ལི་དོག་གི་ཉི་མ་རྟག་པ་ནའི་དོག་གི་ནའི་འདུག་ད་རྟག་པ་ནའི་རེད་ཀྱི་འདུག་གཟུགས་ཅན་མེད་དེ་ས་ཁ་སང་གཟུགས་ཅན་གཉིས་མེད་ཉེ་ཡིན་པ་ཡོད་དེ་ས། ད་གཟུགས་ཅན་མེད་འགྲོ་ངོ་དང་གཟུགས་ཅན་མེད། ང་འདི་གི་ཟེར་བ་ནི་འཇིག་ན་ཆུ་ལོས་ཀྱི་འོ་ཆུ་སོགས་པ་གི་ཞིག་ད་གོ། ཁ་ཅིག་རྒྱ་རེད་དེ། ཀིས་ཁུ་ད། པབ་ཅི་ཙན་ཏི་ཏི་འདུག་གི་ཡང་ནི། ད། ཨིས་ཁུ་ད་ཙི་ཁམ་ཆུ་ཀོ། གཟུགས་ཅན་མེད། དེ་གཟུགས་ཅན་མེད་བྲིས་དུ་ཅོག་ཚང་པོ་དེ། གཟུགས་ཅན་མེད་ཟ་མེད་ད་ང་། ཟ་དེ་དྲག་འགྲོ་མཁན་པོ་དེ་ཟ་ཐ་ཐ་ཟ། གཟུགས་ཅན་མེད་རྟག་པར་ཟ་ན་ང་ཁར་ས་རུ་པའི་རྒྱ་མ་རེད། ཟ་དེ་ད་ཟ་ད་ཡིན་མ་ཤེས་ད། ནམ་རྒྱུན་མ་ཟ་རོ་ཞུ་བཏང་གི་འདུག་ར་དེ་ཁར་ད། དེ་ཟོ་ཡིན་ས་རེད། གཟུགས་ཅན་མེད་འགྲོ་ཟ་མེད་ང་། ད་དེ་ཁྱི་མེད་ཡ་ཡི་གམ་ཁྱི་ལས་མེད་ད། ཨོ་ཡོད་དུ། ན་ས་གཟུགས་ཅན་མེད་དེ་ས་ད་ཙི། ཟས་མེད་དོ་འདི་ན་ཐོབ་ཐོབ་སུ་གི་ད་རྒྱུ་རུ་རྒྱ་འདི་མར་དང་ཐོབ་ཐོབ་གཟུགས་ཅན་པའི་སུ་གི་འདི་ནི་ཏིས་ཅན་པོ་དང་། ཅོག་པ་ཡོད་དེ་ཀྱི། དང་པོ་དེ་བ་ཡོད་ཆི་དུ་ར་དང་མ་ཏོ་བ་ཁ་ཅིག་ཏུ། ཉོ་བས་འདི་ཞིག་གི་མི་དེ་དང་། ག་རེ་ཉོས་པས་ད་ཟླ་བ་རྟག་པར་ན་དེ་དུས་ང་རང་ཉོས་པས་འདི་ཞིག་ད། སྨན་དེ་གཟུགས་ཅན་མེད་ཟ་དྲག་འགྲོ་ར་ནི་ག་ལ་བར་ད། ག་ད་མོ་ད་ཁ་སང་། One week later. དེ་འདི་བ་སྐད་དེ་སྐྱོ་ཆུང་སོང་ཀུན་སྤྱོད་སོང་། ད་ཁ་ཤི་ད། ལག་པ་དུས་ནག་དང་བ་ཁྱག་སི་ད། ད་ང་རང་དེ་བ་སྐད་ལས་ཁ་ལ་བ་ཁ་ལ་བ་ད་རྐང་པ་ནག་ལ་བ་རེད། སྣུམ་མ་ས་ཤི་བཏང་བ་སོང་། ང་རང་ནག་འདུག་བ་ཅི་ཁ་ལ་བ་ད། ཁོ་རང་སྐྱིའུ་དང་འགྲོ་སི་ར་རྩེད་མོ་རྩེ་འདི་ཤི་ར་ཡང་ང་རང་ཤི་ད། ད་རྙོག་དྲ་མ་བཤད་ད་ཨ་ཙི་རྟག་པར་རྙོག་དྲ་བཤད་རེད་ཤི། ད་ཁྱེད་རང་ཁྱེད་རང་ཆི་ང་གཟུགས་པོ་བཀྲུ་བ་འགྲོ་ཁྱེད་རང་ཁྱེད་རང་ཆི་ད། སྣུམ་ཆི་ཨ་ཙི་གས་མ་ད་སྣུམ་དེ་ད་ཁ་རང་ཁ་རང་ཆི་གས་མ་ང་གཟུགས་པོ་བཀྲུ་བ་འགྲོ་ཡང་ལ། ཞེ་ན་ཚར་ཚར་ཚར་འགྲོ་འདུག་གི་མང་མང་ཤི་རེད། ལག་པ་འདི་རྩ་ལས་ད་ཡོད་ན་ཡོད་འདུག་མ་ཞུ་ན་ཡོད་འདུག་གོ་དེ་ད། ཉི་མ་དེ་ད་ཡོད་ཡག་པོ་རེད་ད་ཅིག་ན་ཡོད་ལ་ལམ་སང་མ་ས་ཞིག་བཏང་། དགོང་དག་མཚན་ལ་མ་ས་ཞིག་བཏང་། པི་རེད་ལས་དུས་ད། ཡོད་ཆིག་ད་ད་ད་ཞི་ལོ་ཅིག་སི་འགྲོ་ར་ད་ཡོད་ཤི་ན་ཐུག་གི། དོག་མོ་ནས་དེ་མཐོང་ལི་དོ། མི་ལ་དེ་ཡིད་ཆེས་མི་ཟ་ལམ་སང་། དཔེ་ཤི་ན་སོ། ང་ལག་པ་ཉི་མ་ཏོག་ནག་པོ་ཉི་མ་ཏོག་མི་སི་ད། གྲང་བ་འགྲོ་ཡིན་ན་ད་དེ་མ་ཕི་ན་ལམ་སང་ནག་ད། ལག་པ་ད་ཁ་མི་འདུག་ང་རང་འདུག་སི་ཆི་ཚ་བོ་སུས་ར། འདི་གྱོན་དེ་ན་ང་ཁྲ་འགྲོ་རེད་ཡ། ད་པི་རེ་ལས་དུས་ད་རོགས་པ་ཆེ་གོ་ར་ཡོད་ཤི་ན་ཚོ་དེ་ཡོད་ག་འདི་པླེ་ཇོ་ང་སྐད་ཆ་ཅིག་ད་བཤད་ཡིན་ད། རྩེ་ཅིག་ད་མ་རྒན་ད་ང་འགྲིག་མ་སི་དེ་ཡིན་ད། ང་ཚོ་ཚོ་ཤི་ན་ང་ཁྲ་འགྲོ་ར། ནོ་དེ་ཤི་ད་ད་ང་ཁྱོད་སྐད་ཆ་བཤད་ཡོད་ད་དེ་རེད། ཁ་ཅིག་ད། ག་རེ་ཁ་ཅིག་ཁྱོད་རོགས་པ་ཅིག་བྱིན་ད་ཧར་ད་དེ་དེ་མ་དེ་དེ་དེ་ང་རང་སྐད་ཆ་བཤད། ཧེ། ཉི་མ་ཉི་མ་དང་པོ་ཐུག་གི་ཟླ་བ་གཅིག་གཉིས་ནང་ལ་ཁྱོད་ག་འདྲ་བྱེད་ཀྱི་ཡོད་ང་ལ། ཁ་ཅིག་ག་རེ་ཁ་ཅིག་བསམ་ཏོ་ད་གད་མོ་འགྲོ་གད་མོ་བྱེད་རེད། ཁ་ཅིག་སོ། ཉི་མ་རོགས་པ་ཡ་རོགས་པ་བྱེད་དོ་ཨ་ནི་ང་ལ། པི་རེད་ལས་དུས་སྐབས་སུ་ནི་ཆུ་ཚ་བོ་ཁྱི་ལི་འདུག་དེ་ལ་མ་ས་ཞིག་བཏང་ཚང་མ་བྱེད་འདུག་ར། ཁྱོད་ཉི་མ་ཉི་མ་ག་འདྲ་ཟླ་བ་གཉིས་གསུམ་ནང་ལ་ང་ཚོ་བསྡད་བསྡད་ཚར་བ་རྗེས་ལ་ཨ་ནི་ག་འདྲ་ཡོད་ང་ལ་ག་འདྲ་སྐད་ཆ་ཡོད་ངས་ཁྱོད་ངས་ནི་ཨ་ཡོ་ད་རྙོག་དྲ་མ་བཤད་ད་ཚིག་ཁ་ལ་ད། ལ་ས་ས་ནི། ང་དེ་ནས་དེ་ནས་དཀའ་ངལ་ཡོད་ང་ལ་ལག་པ་དྲང་ན་ན་ཡི་ཡོད་ཨ་ནི། ད་རྟག་པ་ཡིན་པ་ཁྱོད་ད་རྟག་པ་ན་ཡོད་དོ་ནི་ཚ་ཡ་ཅེ་མི་ཉི་མ་ནི་ངས་ཁྱོད་ལ་སི་ད་ཁྱོད་རང་འོང་ག་ཡ་མ་རེད་ངས་སྐད་ཆ་དགོས་ལ་ངས་དེ་ཁྱོད་རང་མ་རེད། ད་རྙོག་དྲ་མ་བཤད་ད་ཁ་ལོ་ད། ཅོག་ས་ལ་ཁྱོད་རང་ལ་དུས་ཚོད་སྟོན་ང་ལ་ཡོང་ས་མ་རེད་རྒྱུན་རིང་པོ་དེ་འདི་ནས། ཁྱོད་རང་ཡི་སྐྱོ་མི་སྐྱོ་ང་རང་ཡི་སྐྱོ་མི་སྐྱོ་ཆ་ཟེར། ཁ་ལོ་ད་དེ་ཤོད་དང་དེ་ཤོད་ད་གོ་དུས་རེད་དེ་ཤོད་དེ་མ་རེད་དེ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 ། ང་དེ་ལབ། དུས་ཚོད་ལེན་ཁྱོད་རང་ཡ། མཉམ་བསྡད་དགོས་དུས་བསྡད་དགོས་འདུག་ཁྱོད་རང་ད་ཆང་ས་རྒྱག་རྒྱུ་ར་ང་རང་ཡིན་དུས་ཚོད་ཡོད། མ་ཤེས་ད་ཙི་ཁ་ལོ་ད། ང་ཡིན་ལེ། ཁ་ཡོད་ཤིག་ད། ག་རེ་ཉོ་ར་ཞིག་ཁྱོད་རང་ང་ཡིན་སྐྱུར་མི་ས་ར་ང་ཧ་གོ་ཡི་འདུག་ང་རང་ཡིན་ན་ན་དེ་ར་ང་ཁྱོད་རྙོག་དྲ་བཤད་ཡོད་གི་འདུག་ར། ཁྱོད་རང་ལས་སླ་བོ་བྱེད་ན་ནི་བྱེད་རེད་ར། ད། དུས་ཚོད་ལེན་པའི་དུས་ཚོད་ནི་ཉི་མ་ང་བསམ་བློ་བཏང་དེ་ཁྱོད་རང་ཁྱོད་རང་བསམ་བློ་བཏང་ར། མོ་ད་དེ་འདྲས་འདུག་དེ་འདྲས་འདུག་བསམ་ན་ནི་ཨ་ནི་ཞག་ནས་རྒྱུག་སྐོར་ད། ཁྱོད་རང་། ད་རྙོག་དྲ་མ་བཤད་ད་པད་མ་ཙི། ད་ཁྱོད་རང་བསམ་བློ་བཏང་ཡ། ད་ང་ལ་དུས་ཚོད་ཏིས་སྟེར་ལོ། ཁྱོད་རང་བསམ་བློ་བཏང་ཡག་པོ་ཅིག་བསམ་བློ་བཏང་ཁྱོད་རང་ལ་ག་རེ་ཕན་གྱི་འདུག་བསམ་བློ་བཏང་མ་ཤེས་ང་ཞ་སྙིང་རྗེ་འགྲོ་མ་སེམས་སྙིང་རྗེ་འགྲོ་མོ་བཏང་ང་། ག་རེ་བྱུང་། ང་ལ་ཡ་མི་བཏང་ན་ནི་མ་འགྲིག་སྙིང་རྗེ་འདུག་ར། ད་བར་དུ་ང་ལ་ག་རེ། ན་ཚ་བྱུང་ག་ལ་མོ་ར་མ་གཏོང་ང་མ་རེད། ད་མཉམ་བསྡད་ན་ནི་མགོ་ན་བཅུག་སྟེ་རྟག་པར་ན་རིག་ད་ཅི། ལག་པ་ན་གི་འདུག་རྐང་པ་ན་གི་འདུག་མགོ་ན་གི་འདུག་ཡང་ཡང་མི་བཏང་ན་སྙིང་རྗེ། ཁ་ཆུ་བོ་ད། ད་ང་རང་ཡིན་ཤི་ནི་ལོ་མང་པོ་འགྲོ་ད། ང་ལ་ཁ་ལོ། དཀའ་ངལ་འཕྲད་ན་རེད་སྐྱིད་པོ་བྱུང་ན་རེད་ཡག་ན་རེད་སྡུག་ན་རེད་ཚང་མ། ཤེས་ས་ནི་མོ་མ་དེ་ཡིན་ན་ད། ད་ན་ཚ་ད་མི་ནང་ཡིན་གུ་ར་ད། ད་ད་ལྟ་དུས་ཚོད་དེ་ལ་རོགས་པ་མ་བྱེད་ན་ངས་རོགས་པ་མ་བྱེད་ན་སུས་བྱེད་ཡོད་ད། ཕལ་ཆེར་ང་རང་ནོར་གི་ཡོད་ཟེར། མོ་དང་ང་ལ་ད་ལྟ་བར་དུ་རོགས་པ་བྱེད་ནས་བསྡད་རེད་ད། དུག་ལོག་བཀྲུ་དགོས་ཡིན་ན་རེད་ཁ་ལག་བཟོ་དགོས་ཡིན་ན་རེད། ས་དགོང་དག་ན་བའི་སྐབས་ང་རྒྱ་ན་བའི་སྐབས་ལ་མོ་དགོང་དག་མཚན་གསུམ་པ་དེ་བ་ལངས་ནས་རོགས་པ་བྱེད་ནས་བསྡད་རེད། མོ་ལས་ལྷག་ག་ཆེན་མོ་ཐུབ་ན་ང་མོ་ལ་མོ་ལས་ཟླ་བ་གཅིག་ནང་ལ་ཉི་མ་གཅིག་གཉིས་ད་རོགས་པ་ཆེན་མོ་ཐོབ་མ་ར། ད་ང་མོ་ལ་དགོངས་དག་ལན་ཡིན། Surprise! We are together now. Peace. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཨ་ནི་ག་ལ་ཨ་ནི་ག་ལ་བརྙན་ཐུང་ཆུང་ཆུང་ནང་ལོགས་ལ་ཨ་ནི་གཏམ་བརྗོད་ཆུང་ཆུང་ཞིག་འཁྲབ་འདུག་ཨ་ནི་གཏམ་བརྗོད་འདི་ང་ཚོ་གི་ཨ་ནི་སོ་ཤལ་མེ་སེ་ཇི་ཞིག་རེད། ཨ་ནི་འདི་ག་རེ་ལབ་ན་ང་ཚོ་གི་ཀ་པལ་ཡོད་ར། བཟའ་ཚང་ཡིན་ན་རེད་ག་རེ་ཡིན་ན་ད་མི་ཚེ་ནང་ལོགས་ལ་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ར། དཀའ་ངལ་མང་པོ་དེ་ནང་ལོགས་ད་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཕར་ཚུར་རོགས་པ་བྱེད་ཡ་དེ་འོ་དེ་ག་ལ་ནི་རེད་ཟེར་བ། ད་ག་འདྲ་ལབ་ན་ཨ་ནི་སྤྱིར་བཏང་གི་ང་ཚོ་གི་མི་ལབ་དུས་ན་ཚ་ཡོང་གི་རེད། མི་ཚང་མ་ན་ཚ་ཡོང་གི་རེད། ན་ཚ་བྱེད་དུས་ནི་བཟའ་ཚང་འགྲོ་ཡིན་ན་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད་ར། བྱས་ཙང་འོ་དེ་ང་ཚོའི་གཏམ་རྒྱུད་ནང་ཐོན་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོའི་བུད་མེད་འགྲོ་ཡིན་ན་བུད་མེད་ལ་ང་ཚོས་ཀྱི་ག་ལབ་རེད། བོད་སྐད་ཐོག་ནས་ག་ལབ་རེད། ད། ག་རེ། ད། ད། ད་ག་ལབ་རེད། དེ་པ་ཅི་ཟླ་མཚན་ཟླ་མཚན། ཟླ་མཚན་ལབ་ད་ཟླ་མཚན་པི་རི་ཡོཌ། འོ་དེ་ཡོང་གི་རེད། ཨ་ནི་དེ་སྤྱིར་བཏང་གི་བུད་མེད་ཚང་མ་ལ་བུད་མེད་ཚང་མའི་གི་དཀའ་ངལ་འགྲོ་རེད་སྙིང་རྗེ་རེད་བ། ཨ་ནི། འདི་ནང་ལོགས་ནས་དམིགས་བསལ་གྱི་བུད་མེད་ཁ་ཤས་ལ་དངོས་གནས་ཁོ་པི་རི་ཡོཌ་སྐབས་ལ་པི་རི་ཡོཌ་དཔེ་མི་སྲིད་ན་ཟུག་ཤུགས་ཆེན་པོ་ཡོད་རྒྱུ་དེ་ང་ཚོ་བུ་ཡིས་ད་ཧ་གོ་མ་རེད། ན་ང་ཚོ་ལག་པ་ལ་གྲི་ཆུང་ཆུང་མ་བཟོས་ད་མ་ཐིགས་པ་ཁྲ་ཐིགས་པ་ཏིས་མི་ཆུང་ཆུང་གི་ན་ཟུག་ལས་པད་ཀོ་རེ་ལྡབ་ལོ་ལྡབ་ལོ་ལྡབ་ལོ་གི་ན་ཟུག་ཆེ་དེ་ནི་ང་ཚོ་གི་བུད་མེད་དེ་ཚོ་གི་ཚོར་གོ་རེད་ཡ། ཨ་ནི་ང་ཚོ་འོ་དེ་དེ་སྐབས་ལ་ཨ་ནི་དེ་དེ་སྐབས་ལ་ཨ་ནི་ང་ཚོ་གི་ཁ་ལོ་རེ་ཨན་ཌར་སི་ཊེན་ཌི་བྱས་དེ་གལ་ཆེན་པོ་རེད་ཨ་ནི། ད་ང་ལ་འོ་ར་ངའི་ལ་འོ་ར་རེད། ད་ནི་ངས་ག་རེ་པི་རི་ཡོཌ་སྐོར་ལ་དེ་འཁྲབ་པའི་དེ་ག་ནི་ན་ང་རང་ད་པོ་རོབ་ལེམ་མེད་ཡོད། ང་ད་ཉི་མ་ཆུང་དུས་ནས་ཁོ་ར་པོ་རོབ་ལེམ་མེད་ཡ། ད་ཡི་མེད་ར་ཡ་དཀའ་ངལ་ག་འོ་ཞིག་མེད། ད་ཟེ་གི་ཐོག་ལ་དཀའ་ངལ་ཅི་མེད་ར། ཨ་ནི་ངའི་རོགས་པ་ནི་མང་པོ་ཡོད། ཉི་མ་སློབ་གྲྭ་འོ་སུ་ང་རོགས་པ་མང་པོ་ཡོད་ར། ཉི་མ་ཟླ་བ་ཟླ་བ་རྟག་པར་ཁབ་ཟིན་ངེས་འདྲི་ཡོད་རེད། ཨ་ནི་ད་ངའི་ཡི་རོགས་པ་མང་པོ་རོགས་པ་བྱེད་མྱོང་ཡོད་ར། མོ་རང་རོགས་པ་བྱེད་མྱོང་། མོ་རང་རོགས་པ་མི་གཞན་པ་ཡི་རོགས་པ་མང་པོ་བྱེད་ཡོད་རེད། ཨ་ནི་མོ་དཔེ་མང་པོ་ཞིག་ཚོ་ཟུག་རྒྱག་རེད་ཡ། མོ་ལ་མཐོང་ནས་བྱས་ཙང་ང་འདི་ཚོར་རེ་བྱོས་ཡ། འདྲེ་དཔེ་དཀའ་ལས་དཔེ་དང་ཁོང་ཚོ་སྙིང་རྗེ། ད་ཟླ་བ་རེ་ལ་རྟག་པ་རྟག་པ་ན་བསྡད་འོ། ཉི་མ་རྟག་པ་ཁབ་དེ་འདྲ་ག་འདྲ་ཟེར་བསྡད་འོ་ར། ཁབ་ཟེར་ན་སའིཌ་ཨི་ཕེཀ་ཡང་རྗེས་མ་ཧ་གོ་མ་ར། ཁ་ཆ་མེད་ཁ་ཆ་མེད། འོ་དེ་སྐོར་ལ་ཨ་ནི་ང་གཅིག་བསམ་སོང་ར། ཨ་ནི་འདི་ཀ་པལ་གཅིག་པོ་མ་རེད་ཡ། ཚང་མ་ནང་དཀའ་ངལ་ཡོད་པ་རེད་ད། སོ་སོ་སྤུན་ཀྱག་ནང་ལོགས་ལ་ཡིན་ནའི་གཅིག་ན་བསྡད་ཡོད་ན་འོ་དེ་ལ་ད་ཉི་མ་རྟག་པ་ན་བསྡད་དེ་ཕ་ཆོས་དེ་ད་འུ་ཐུག་གི་ར། འོ་དེ་འུ་མ་ཐུག་ཡས། མ་ཐུག་རོགས་གྱིས་ལབ་ར། ག་དུས་རོགས་པ་གང་ཐུབ་རོགས་གྱིས་ལབ་ར། ད་ན་ཚ་དེ་ད་བཅད་འགྲོ་ཡོད་མ་ར། ཁོ་རང་ད་མི་ཚེ་གང་ད་ཁྱིམ་འགྲོ་ར་ཡིན་ཡ། ད་ཐབས་ཤེས་འགྲོ་ཅིག་མེད་ན་མ་ཤེས། ཐབས་ཤེས་ཅིག་མ་ཐོན་བར་དུ་ཨ་ནི་འདི་ན་ཚ་ལ་ཡ་ཡོད་མ་ར། ད་ཁོ་རང་ད་ག་དུས་བྱེད་ཡོད་ཧ་གོ་གོ་མ་ར། དེ་བྱས་ཙང་སོ་སོ་ད་པར་ཊི་ནར་ཡིན་ལའིཕ་པར་ཊི་ནར་ཡིན་ནའི་རེད། ད་མཉམ་དུ་རི་ལེ་ཤན་ཤིབ་ཡོད་ནའི་རེད། ཨ་ནི་སོ་སོ་ཕ་མ་དང་ ཨ་ནི་སྤུན་ཀྱག་སིས་ཊར་བྷ་ར་དར་ག་རེ་ཡིན་ནའི་ཚང་མ་གི་ཨ་ནི་ནད་པ་དེ་ལ་ཨ་ནི་ག་རེ་never give up ལབ་དོ། ད་གིབ་ཨབ་མ་བྱེད་ནི། ནམ་རྒྱུན་ནི་ག་འདྲས་རོགས་རམ་བྱེད་རྒྱུ་དེ་རང་བྱེད་བསྡད་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ད་ འུ་ཐུག་ཡས་བྱས་འུ་ཐུག་ཡས་དེ་དེ་བྱེད་རྒྱུ་ཡོད་མ་རེད་ར། འོ་དེ། ཨ་ནི་རོགས་པ་བྱེད་དགོས་རེད། ཕར་ཚུར་རོགས་པ་བྱེད་རོགས་པ་བྱེད་ན་ཨ་ནི་ག་ལབ་དགོས་རེད་ད། ད་ན་ཚ་ད་པྲེ་གཅིག་པོ་མིན་ནས་ཁ་ཤས་ན་ཚ་མང་པོ་ཡོད་ར་ད། ད་ང་འགྲོ་ཆ་བཞག་ན་ང་ལ་ཏིས་ལག་པ་ཏིས་ནད་པ་རེད་ཡ། ངའི་ལག་པ་དྲང་ན་ཡང་ན་གོ་ར། ཨ་ནི་ཡིན་ན་ཡང་ད་ཁོ་ངའི་ད་མ་སེཇ་རྟག་པར་བཏང་གོ་ར། ད་ང་རང་ལག་པ་ག་དུས་ན་ཡོད་ལབ་ནས་ཁོས་ང་ལ་སྣུམ་ཚོགས་སུའི་མ་སེཇ་བཏང་གོ་ར་ཡ། ངས་བཏང་ད་ལ་ར་ཁོ་བཏང་གི་རེད། ངས་ཌ་ར་མ་ན་ད་སང་ཁྱེད་ཚོ་ལ་སྟོན་ཤ་རེད། ཁོས་བཏང་གི་མི་འདུག་ལབ་ནས་མི་འདུག་ཡིན་ཨེ་འདྲ་མ་རེད་ད་ཡ། ཁོས་བྱེད་རེད་ཡིན་ཁ་ལ་ནས་བྱེད་རེད་ཡ། ཨ་ནི་ང་རང་ལག་པ་ཏིས་པྲོབ་ལེམ་ཡོད་ར། ཨ་ནི་ང་ནི་གཞན་པ་ཁ་ཤས་པི་རེད་ལེན་གྱི་ཡོད་རེད། ཁ་ཤས་ཡང་ཁ་མགོ་ན་བསྡད་མཁན་འདུག་མཚམས་མཚམས་རེ་ཡོད་མཁན། ཨ་ནི་ན་ཚ་དེ་ཚོ་དྲག་མི་དགོས་འདུག་དེ་བསྡད་མཁན་འདུག་འོ་དེ་ཚོ་ལ་ཨ་ནི་ག་དུས་ནས་ཨ་ནི་མཚམས་མ་བཞག་རོགས་བྱེད་ར། རོགས་པ་བྱས་ཏེ་མུ་མཐུད་ནས་རོགས་པ་བྱེད་རོགས་བྱེད་ལབ་ནས་འོ་དེ་མེ་སེཇ་དེ་ཡིན་ཚང་མ་ལ། འོ་དེ་ང་ཚོ་དེ་རིང་གི་ཨ་ནི་གཏམ་བརྗོད་དེ་ནང་ལོགས་ལ་གཏམ་བརྗོད་ལབ་དགོས་ར། ད་བརྙན་ཐུང་དེ་ནང་ལོགས་ལ་ཨ་ནི་འོ་དེ་ ད་གཏམ་བརྗོད་ད་ཁྱེད་ཚོ་མཉེས་པོ་བྱུང་ཡོད་མེད་ཧ་གོ་མ་སོང་ར། ག་དུས་ཚང་མ་གཏམ་བརྗོད་ནང་ལོགས་ཚང་མ་མི་ཚང་མ་ནད་པ་ཆགས་ཏེ་ཨ་ཡོ་ཨ་ཡོ་དེ་ལབ་ཀྱང་ཨ་ཡོ་ཨ་ཡོ་ལབ་རྒྱུ་ཀྱང་ངས་དོ་སོ། ཨ་ནི་ འོ་དེ་གཏམ་བརྗོད་དེ་མིན་མདོག་མདོག་འདི་འདྲ་རེད། ང་ཚོ་སྔོན་ལ་ན་ཚ་མི་ང་ན་དོ་ཡ། ང་ཐེངས་མ་གཉིས་ན་དོ། ཁོ་ཐེངས་མ་གཅིག་ན་དོ། འོ་དེ་འདིར་ག་རེ་ང་རང་གི་ད་འདི་ཚར་ས་ག་དུ་ཟླ་བ་གསུམ་བཞིའི་ནང་ལོགས་ལ་རེད། ད་ཟླ་བ་ལྔ་ནང་ལོགས་ལ་རེད། ད་ཨོལ་མོསི་ཟླ་བ་ལྔ་དྲུག་དེ་ཡིན་པ་ཆ་ཞིག་ད་ར། འོ་དེ་ནང་ལོགས་རེད། འོ་དེ་ནང་ལོགས་ད་ཐུག་ཚར་ས་ར། ད་ཞེ་དྲག་ད་ཉམས་མྱོང་ཡོད་མ་ར། ཨ་ནི་ཡག་པོ་བྱས་བརྗོད་ཡ་མི་ནད་པ་དེ་ལ་བྱིན། ཨ་ནི་ལོ་གཅིག་སྟོད་དུས་ཨ་ནི་མི་དེ་འུ་ཐུག་དཀའ་ལས་ཁག་འུ་ཐུག་ཅག་ང་ཚོ་གི་1 year later དུ་ཁྲིད་དོ་ཡ། ད་མི་ཁ་ཤས་ལོ་ 2 years later. 2 years later ར་ལེ། ད་དེ་ཁྱད་པར་མ་ད་མ་ལོ་མང་པོ་ཆགས་ཚར་བའི་རྗེས་ལ་ཨ་ནི་ཁ་ཤས་འུ་ཐུག་གི་འདུག་ཨ། ཁ་ཤས་ དང་པོ་མ་ལས་ག་ལ་དང་པོ་ག་ལ་ན་ང་ཚོ་གི་ཀྲ་ཤི་འགྲོ་ཆགས་ར་བ། ཨ་ནི་སྣང་བ་རོ་འགྲོ་སྣང་བ་རོ་འགྲོ། ཨ་ནི་ག་ལ་བ་དེང་སང་ང་ཚོ་གི་མི་ཕ་ཚོ་འདི་ག་ཅི་ཧ་མ་གོ་ཡ་ཅོ། ལི་ཝིང་ན་བསྡད་ཀྱི་འདུག་ལི་ཝིང་ན་བསྡད་ཀྱི་འདུག་ལི་ཝིང་ན་བསྡད། ཨ་ནི་དཀའ་ངལ་དེ་ཕ་ཆུང་དངོས་གནས་ཀྱི་རི་ཡ་ལི་ཊི་ག་ལ་ང་ཚོ་དཀའ་ངལ་དངོས་གནས་དེ་ཧ་མ་གོ། ཨ་ནི་དང་པོ་སྙིང་རྗེ་མོ་མཐོང་ཡག་པོ་རོ་དགའ་བོ་རོ་ཆགས། ཨ་ནི་རྗེས་ལ་ནི་ཤིབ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 ་ར་འདུར་འདུར་འདུར་འགྲོ་ར། ད་བཟའ་ཚང་ཚང་མ་ཚང་མ་རེད། དགའ་བོ་ཚང་མ་དེ་རང་རེད་ལབ་འོ་མ་རེད། ཡིན་ན་ཡང་ང་ཚོ་གི་མི་ཚེ་ནང་ལ་ཡོང་གོ་རེད། སྤྱི་ཚོགས་ནང་ཡོང་གོ་སྤྱི་ཚོགས་ནང་ཡོང་གོ་ར། ཨ་ནི་དཀའ་ངལ་འཕྲད་གོ་རེད། སོ་དེ་འདྲས་ཅིག་ང་ཚོ་གི་ཨ་ནི་བརྙན་ཐུང་འདི་ནང་ལ་བཏོན་ཡོད་ར། ཨ་ནི་ཚང་མ་ལ་ཨ་ནི་དེ་ག་ལབ་དགོས་རེད། ཚང་མ་ལ་ད་ག་ལ་ ཚང་མ་ལ་ད་མིག་ཕྱེ་བ་ནང་བཞིན་གྱི་ད་དེ་འདྲས་ཅིག་ཡིན་ར། ཨ་ནི་དེ་འདྲས་ར་ཡོད་རེད་ལབ་ནས་ང་ཚོ་གི་ལབ་མེད་ར། ཡང་ཁ་ཤས་དེ་འདྲས་ཀྱི་ལའིཕ་ནང་ལོགས་ལ་ནི་ང་ཚོས་ག་ལབ་དགོས་རེད། ཇཇ་བྱས་བྱས་དེ་འདྲས་མ་བྱེད་རོགས་བྱེད་ར། སོ་བརྙན་ཐུང་འདི་ཁྱེད་རང་ཚོ་ཆེད་དུ་ར་ད་རང་ཡིན། ཨ་ནི་ཚང་མ་ལ་ བརྙན་ཐུང་ནང་ཡང་ཨེག་ཊིང་ད་ཡག་པོ་འགྲོ་ཡོད་མ་རེད། ཨེག་ཊིང་ཡག་པོ་ཡོད་མ་རེད། ཨེག་ཊིང་ཡག་པོ་བྱས་ཡོད་མ་རེད། ང་ཚོ་ག་ཚོད་འཁྲབ་ལབ་ན་ཨ་ནི་ད་འདི་ཨེ་འགྲོ་ད་ཌ་ར་མ་གང་འཁྲབ་ན་མི་ཚོས་དེ་ལེ་སན་ཡག་ག་འགྲོ་ལེན་གྱི་འདུག་ཨ་ནི་འོ་འདི་ངོས་ཀྱི་ཨ་ནི་ང་ཚོ་གི་འདི་ངོས་ཀྱི་ཨ་ནི་བརྙན་ཐུང་འདི་ནང་ལོགས་ལ་བརྙན་ཐུང་འདི་མི་མང་པོ་ཞེ་པོ་ཅིག་དགའ་བོ་བྱས་ཤག་ཨ་ནི་ ཀ་མེན་མང་པོ་སྤྲད་ཤག་ཨ་ནི་ཀ་མེན་ནང་ལོགས་ལ་ཅིག་དོན་དུ་འདི་བྲིས་ཤག་ཨ་ནི་པྲེང་འདི་ལས་ད་ཨ་ནི་ཌ་ར་མ་འཁྲབ་ན་ང་ཚོས་དེ་སྙིང་རྗེ་འགྲོ་འགྲོ་ཨེ་འགྲོ་ཀ་མེན་འགྲོ་སྤྲད་ཤག་འོ་བྱས་ནས་ཨ་ནི་ང་ཚོས་ཌ་ར་མ་ཐུ་རུ་ཨ་ནི་མི་ལ་མེ་སེཇ་སྤྲད་བྱེད་དུ་ཨ་ནི་ད་འཁྲབ་པ་ཡིན་ལས་ ཨ་ནི་ཁ་ཤས་ག་ལ་ན་ཏིས་ཐུང་དྲགས་ཤག་ཐུང་དྲགས་ཤག་འགྲོ་ལ་དེ་ངེད་ཀྱི་བརྙན་ཐུང་ནང་འདི་བརྙན་ཐུང་ཐུང་ཞུ་འདུག་ཨ་ནི་ཁ་ཤས་ཀྱིས་ང་ཚོ་ཡང་ཟུར་ལ་ཡང་ང་ཚོ་ལ་ད་རོགས་པ་དེ་འདི་གི་ཏིས་རིང་པོ་ཡོད་ན་ཡག་པོ་འདུག་ལ། ང་ཚོ་ཐུང་ཐུང་ག་ཚོད་ང་ཚོ་ཕར་སི་ཊའིམ་བྱེད་དགོས་རེད། ཨ་ནི་ཌ་ར་མ་རུ་ཞེ་དྲག་འཁྲབ་མྱོང་ཡོད་མ་རེད། སོ་ཨ་ནི་ཏིས་རིང་བཏང་ཡིན། དེ་རིང་དེ་ཏིས་རིང་བཏང་ཡིན། ཚང་མ་ལ་ད་ཡག་པོ་མ་བྱུང་ན་བཟོད་བསྲན་གནང་རོགས་གནང་ལབ་ཡིན་ར། དགོངས་དག་ཞུ་ཡ་ཡིན། ཡག་པོ་བྱུང་ཡོད་ན་ཨ་ནི་ཁྱེད་རང་ཚོ་སེམས་ནང་བཅངས་རོགས། ཨ་ནི་ཁྱེད་རང་ཚོ་ཕར་ཚུར་རོགས་པ་བྱས་དང་། གཙོ་ཆེ་ཤོས་ང་ཚོ་ལ་ཕན་མ་ཐོགས་ན་རོགས་པ་བྱེད་ཤོག་ལབ་དགོས་ར། ད་ ཨ་ནི་སེམས་པ་འདི་བཀུག་ཐུབ་ན་ཨ་ནི་ལའིཀ་སྤྲད་རོགས་བྱེད། ར་རྣ་བ་འགྲོ་བ་ཡིན་ན་ར། དེ་རིང་གི་གཏམ་བརྗོད་འདི་ཁྱེད་རང་ཚོ་རྣ་བ་འགྲོ་བ་ཡིན་ན། Like, comment, share and don't forget to subscribe our YouTube channel and ཐུགས་རྗེ་གནང་ཟེར་བ། ཨ་ནི་དེ་རིང་ནས་མུ་མཐུད་ནས་ཡོད་ཅེས་ནས་མ་ད་ལྟ་བར་དུ་མུ་མཐུད་ནས་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཀུ་ཅི་ཀུ་ཅི་ཀུ་ཅི། ཨ་དེ་འདྲ་འདི་ལ་ཧ་མང་ང་ཨ་ནི་ཌ་ར་མ་འགྲོ་མང་པོ། ཌ་ར་མ་གཅིག་པོ་མ་ད་གཞན་པ་དེ་ནས་ནས་ཌ་ར་མ་འཁྲབ་དེ་ན་ཉོབ་ཀྱི་རེད་མི་ཚང་མ། ད་ཌ་ར་མ་སྐྱུ་ལུ་གཉིས་དྲངས་ས་ས། ད་ཧེ་པི་ག་ཅི་ར་ན་སྐྱིད་པོ་ག་ཅི་ཌ་ར་མ་གཅིག་འཁྲབ་དགོས་མ་རེད། ཨ་ནི་ཁྱེད་ཚོ་སེམས་ཁྲལ་མ་བྱེད། ང་ཚོ་ཡིན་མུ་མཐུད་ནས་ཨ་ནི་དུས་ཚོད་རག་པ་དང་ཨ་ནི་གཏམ་བརྗོད་ཡིན་ན་རེད། བརྙན་ཐུང་ཡིན་ན་རེད། ཨ་ནི་གེམ་སི་ཡིན་ན་རེད། ག་རེ་ན་ང་ཚོ་ཨ་ནི་བཟོ་ཡ་ཡིན། སོ་ཨ་ནི་ད་དེ་འདི་ལ་རང་ཡིན། རང་ཡིན། ཚང་མ་ཨ་ནི་take care, take care. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།